ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་གི་གསར་འགྱུར་ནང་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཅན་གྱི་ཆོས་ལུགས་ཚོགས་ཆེན་དབུ་འཛུགས་གནང་བ་དང་། ཧི་མ་ལ་ཡའི་ས་ཡོམ་གྱི་གོད་ཆག་གི་རྐྱེན་པས་འདས་གྲོངས་སུ་ཕྱིན་པའི་གྲངས་འབོར་ཇེ་ཆེར་འགྲོ་བཞིན་ཡོད་པ་སོགས་ཀྱི་གནས་ཚུལ་ཞུ་རྒྱུ་ཡོད། ཕྱི་ཟླ་9་པའི་ཚེས་22་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་ཅེས་པའི་དབུ་ཁྲིད་བླ་ཆེན་དང་བླ་སྤྲུལ། མཁན་པོ་དང་སྐུ་ཚབ་འདུས་པའི་ཚོགས་ཆེན་ཐེངས་11་པ་དེ་བཞུགས་སྒར་རྡ་རམ་ས་ལར་དབུ་འཛུགས་གནང་ཡོད་པ་དང་། ཚོགས་འདུའི་ཐོག་ཧི་མ་ལ་ཡའི་རི་རྒྱུད་དང་ཁལ་མུག་ནང་པའི་སྐུ་ཚབ་ཀྱང་གདན་འདྲེན་ཞུས་འདུག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་བཀོད་པར་གཞིགས་ན། ཁ་ས་ལྷན་ཚོགས་དབུ་འབྱེད་ཀྱི་ཉིན་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་སྐུ་ཚབ་རྣམ་པ་གཙོས་པའི་ཁྱོན་བསྡོམས་མི་གྲངས་80་བརྒལ་བའི་དབུས་སུ། དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་ཚོགས་འདུ་དབུ་འབྱེད་ཀྱི་སྣང་གསལ་ཞལ་ལྕེ་གནང་བ་དང་། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ལགས་ཀྱིས་ཚོགས་འདུའི་ངོ་སྤྲོད་དང་། གྲོས་གཞི་དོན་ཚན་དགུ་སྒྲོག་སྦྱང་གནང་བའི་ནང་། བཤད་གྲྭ་ཡོད་པའི་ནང་པའི་དགོན་པ་ཁག་གི་ནང་ཚན་རིག་གི་སློབ་གཉེར་འཛུགས་ཐབས་དང་། བཙུན་མ་ཚོར་དགེ་བཤེས་མའི་ལག་འཁྱེར་འབུལ་ཕྱོགས་སོགས་ཚུད་ཡོད་པ་རེད། དེ་བཞིན་ཚོགས་ཆེན་གྱི་ཚོགས་འདུ་ཐེངས་9་པ་འདིའི་དབུ་འབྱེད་ཀྱི་ཉིན་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་དང་། བཀའ་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཀྱང་ཚོགས་བཅར་ཞུས་འདུག་ཐེངས་འདིའི་ཚོགས་འདུ་ཉིན་གསུམ་གྱི་རིང་སྐོང་ཚོགས་གནང་རྒྱུའི་རིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་ཐད་ལ་ཡང་གསལ་བསྒྲགས་ཤིག་གནང་འཆར་ཡོད་པ་བརྒྱུད་ལམ་ཁག་གི་ནང་གནས་ཚུལ་བཀོད་སྤེལ་བྱུང་བཞིན་ཡོད་པ་རེད། ཕྱི་ཟླ་9་པའི་ཚེས་18་གཟའ་ཉི་མའི་ཉིན། རྒྱ་གར་བྱང་ཤར་འབྲས་ལྗོངས་གཙོས་བལ་ཡུལ་དང་བོད་བཅས་ཀྱི་ནང་ས་ཡོམ་འགུལ་ཤུགས་གྲངས་6་དང་གྲངས་ཆུང་9་ཅན་ཞིག་བརྒྱབ་པའི་གོད་ཆག་གི་འོག་མི་ཤི་སྐྱོན་བྱུང་བའི་གྲངས་འབོར་ཇེ་མཐོར་འགྲོ་བཞིན་ཡོད་ཅིང་། ད་བར་མི་གྲངས་110་ཙམ་འཆི་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་བཞིན་ཡོད་པ་རེད། ལྷག་པར་དུ་མཐའ་མཚམས་ས་ཁུལ་མང་པོའི་ནང་ས་རུད་དང་ཆར་ཞོད་ཀྱི་རྐྱེན་པས་གཞུང་ལམ་མང་པོ་འགག་སྟེ་མྱུར་སྐྱོབ་ཀྱི་ལས་དོན་སྤེལ་རྒྱུར་འགོག་རྐྱེན་ཆེན་པོ་མུ་མཐུད་འཕྲད་བཞིན་ཡོད་འདུག་དཔེར་ན། ཆུང་ཐང་ཞེས་པ་འབྲས་ལྗོངས་བྱང་ཕྱོགས་ཀྱི་ས་ཁུལ་དེའི་ནང་ས་ཡོམ་བྱུང་སྟེ་ཉིན་གྲངས་བཞི་སོང་བའི་རྗེས་སུ་ཡང་ཕན་ཚུན་འགྲུལ་སྐྱོད་བྱེད་ས་མེད་པར་ལུས་ཡོད་འདུག་འོན་ཀྱང་རྒྱ་གར་གྱི་དཔུང་དམག་གིས་གནམ་ཐོག་ནས་བཟའ་བཅའ་གཡུག་འགོ་བཙུགས་ཡོད་འདུག་ལ། དེ་བཞིན་ས་གནས་མང་པོ་ནས་རྨས་སྐྱོན་ཕོག་པའི་ནད་པ་ཚོ་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་སྨན་ཁང་ཁག་ནང་འོར་འདྲེན་བྱེད་བཞིན་ཡོད་འདུག་ཨ་མི་རི་ཀས་ཐེ་ཝན་ལ་གོ་མཚོན་ཚོང་སྒྱུར་གནང་བར་རྒྱ་ནག་གིས་སྐྱོན་བརྗོད་དང་འབྲེལ། ཕྱོགས་གཉིས་བར་གྱི་དམག་དོན་བརྗེ་ལེན་གྱི་ལས་འཆར་ལ་འགོག་རྐྱེན་ཆགས་རྒྱུའི་སྡིགས་ར་བསྐུལ་བ་མ་ཟད། བྱ་སྤྱོད་དེ་ནི་ཨ་མི་རི་ཀས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱས་པ་ཞིག་ཡིན་པ་དང་། རྒྱ་ནག་རྒྱལ་ཁབ་ཀྱི་བདག་དབང་དང་རྒྱལ་ཡོངས་བདེ་འཇགས་ལ་དོ་ཕོག་བཟོ་གཞིའི་གནད་དོན་རེད་ཅེས། རྒྱ་ནག་རྒྱལ་སྲུང་ལྷན་ཁང་གི་དྲ་རྒྱའི་ཐོག་བཀོད་འདུག་གོ་མཚོན་ཚོང་སྒྱུར་གྱི་གནད་དོན་འདི་ནི་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་བར་གནོད་སྐྱོན་གཏོང་གཞིའི་རྒྱུ་རྐྱེན་གཙོ་བོ་ཞིག་ཆགས་ཀྱི་ཡོད་པར་མ་ཟད། རྒྱ་ནག་གིས་ཨ་རིའི་ཇ་ཤའི་ཐོན་སྐྱེད་ནང་འདྲེན་ཐོག་ཁྲལ་སྤར་རྒྱུར་ཨ་མི་རི་ཀས་ཁ་གཏད་གཅོག་རྒྱུའི་ཐག་གཅོད་གནང་བ་དང་། ཨ་མི་རི་ཀས་རྒྱ་ནག་ལ་རྒྱ་མིའི་དངུལ་ལོར་ཐོག་ཚོད་འཛིན་བྱེད་ཤུགས་ཆུང་དུ་གཏོང་དགོས་རྒྱུའི་གནོན་ཤུགས་སྐྱོན་བཞིན་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་ཐེ་ཝན་ལ་F-16་རྟགས་ཅན་གྱི་འཁྲུག་འཛིང་གནམ་གྲུ་ཚོང་སྒྱུར་མི་གནང་རྒྱུའི་ཐག་གཅོད་གནང་ཡང་། ད་ཡོད་ཐེ་ཝན་གྱི་འཁྲུག་འཛིང་གནམ་གྲུ་དེ་དག་ཡར་རྒྱས་གཏོང་རྒྱུའི་ཚོང་ལས་མཐུན་འགྱུར་གནང་རྒྱུ་ཁས་ལེན་གནང་ཡོད་པ་རེད། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ཐད་རྒྱབ་སྐྱོར་ཆེ་བ་ཡོང་ཐབས་དང་བོད་དོན་སྐོར་གོ་རྟོགས་སྤེལ་ཐབས་སུ། རྒྱ་གར་ཤར་ཕྱོགས་ཨོ་རི་ས་བོད་མིའི་གཞིས་སྒར་གྱི་བདེ་དོན་ལས་ཁུངས་ནས་ཕྱི་རྒྱལ་བ་དང་རྒྱ་གར་བོད་རིགས་བཅས་ལ་དབུ་མའི་ལམ་གྱི་སྲིད་བྱུས་བགྲོ་གླེང་ཞིག་གོ་སྒྲིག་གནང་འདུག་གཏམ་བཤད་གསན་མཁན་གྱི་གྲས་སུ་ཧྥ་རན་སི་ནང་རྟེན་གཞི་བྱས་པའི་འཚོ་བ་རོགས་ཚོགས་ཀྱི་ལས་བྱེད་དང་སྨན་པའི་སློབ་སྦྱོང་གནང་མཁན་གྱི་ཕྱི་རྒྱལ་སློབ་མ་བདུན་དང་། ཨོ་རི་ས་བོད་གཞུང་སློབ་གྲྭའི་དགེ་ལས་མི་སྣ་36། དེ་བཞིན་ཁུལ་དེ་ན་ཡོད་པའི་ཀ་ན་ར་དང་SBI་ཡན་ལག་དངུལ་ཁང་གཉིས་ཀྱི་འགན་འཛིན་བཅས་ཕེབས་ཡོད་པ་རེད། གཞིས་འགོ་བདེ་དོན་ངག་དབང་ཡོན་ཏན་ལགས་ཀྱིས་བོད་ཀྱི་རྒྱལ་རབས་ལོ་རྒྱུས་ངོ་སྤྲོད་དང་བོད་རྒྱ་གཉིས་བར་ཞི་འགྲིག་ཡོང་ཐབས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་འགྲེལ་བཤད་ཟབ་པོ་གནང་བའི་རྗེས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁང་གིས་ཟུར་ཁྲིད་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་ཀྱི་བརྙན་པར་ཞིག་ཀྱང་གཟིགས་འབུལ་ཞུས་འདུག་ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོ་ཐེངས་རྗེས་མ་མཇལ་ཡོང་། ང་ཚོའི་དྲ་བརྙན་གྱི་གསར་འགྱུར་དེ་གཟིགས་པར་ཐུགས་རྗེ་ཆེ།